ཨོ་རྒྱན་སྐད་དུ་བུདྡྷ་དྷརྨ་སམ་ཁ་ཏ་ཡ། བོད་སྐད་དུ། སངས་རྒྱས་ཆོས་དང་དགེ་འདུན་ལ། རྟག་ཏུ་གུས་པས་ཕྱག་འཚལ་ལོ། འདྲེན་པའི་སྐྱེས་བུ་པདྨ་འབྱུང་གནས་ཀྱིས། གདུལ་བྱའི་དོན་དུ་འཁྲུངས་རབས་འདི་བསྟན་པའི། སྐལ་ལྡན་དོན་དུ་གཞན་དོན་མཛད་པའི་རྒྱུ། ཨེ་མ་ཧོ། དེ་ནས་རྒྱལ་སྲས་མུ་ཁྲི་བཙན་པོ་ཡིས། དབུ་རྩེ་རིགས་གསུམ་སློབ་དཔོན་སྤྱན་དྲངས་ནས། ས་འོག་དགུ་བརྩེགས་ཁྲི་ལ་སློབ་དཔོན་བཞུགས། ས་འོག་ལྔ་བརྩེགས་ཁྲི་ལ་མཁན་པོ་བཞུགས། གཡས་གྲལ་གཡོན་གྲལ་གབ་ཙེ་གདན་བཏིང་ནས། བཻ་རོ་ཙོག་ཅེས་ལོ་ཙཱ་རྣམ་གསུམ་བཞུགས། ནོར་སྣ་ཁྱད་པར་མང་པོ་ཕུལ་ནས་སུ། ཕྱག་བྲིས་མང་དུ་བསྩལ་ནས་ཞུས་པ་ནི། ཨེ་མ་ཧོ། དུས་གསུམ་མཁྱེན་པའི་རྒྱལ་སྲས་ཆེན་པོ་ལ། ཡབ་རྗེ་ཁྲི་སྲོང་ལྡེ་བཙན་དགུང་དུ་གཤེགས། བསྟན་པའི་སྒྲོན་མེ་སྲིན་པོའི་ཡུལ་དུ་གཤེགས། བོད་ཀྱི་མི་རྣམས་ཚེ་ཐུང་ཡིན་པའི་སྐད། དེ་ནས་བཟུང་སྟེ་བསྐལ་པ་ཐ་མའི་བར། གང་བསྟན་དོན་དུ་དམ་ཆོས་འདོན་འདོད་པ། གུ་རུ་ཉིད་ལ་གསོལ་བ་འདེབས་ནུས་པའི། ཁྱེད་ཀྱི་རྣམ་ཐར་མདོར་བསྡུས་གསུང་བར་ཞུ། དེ་སྐད་ཞུས་པས་གུ་རུས་བཀའ་སྩལ་པར། ལེགས་པར་ཉོན་ཅིག་མུ་ཁྲི་བཙན་པོ་ཁྱོད། མ་འོངས་དོན་དུ་བདག་གིས་མདོར་བསྡུས་བསྟན། ཨེ་མ་ཧོ། སྐྱེ་བའི་ཡབ་བརྒྱད་དམ་པའི་ཡུམ་བརྒྱད་དང་། གྲུབ་པའི་སྲས་བརྒྱད་བྱོན་པའི་ཡུལ་བརྒྱད་དང་། བཞུགས་པའི་གནས་བརྒྱད་བསྟེན་པའི་བླ་མ་བརྒྱད། ཞལ་གཟིགས་ཡི་དམ་མཐར་ཕྱིན་གྲུབ་མཐའ་བརྒྱད། དུར་ཁྲོད་ཆས་བརྒྱད་ཆོས་བརྒྱུད་སློབ་མར་བརྒྱད། དབེན་གནས་བརྒྱད་དང་དུག་མཚོ་ཇོ་མོ་བརྒྱད། མཛད་འཕྲིན་བརྒྱད་དང་སྦས་པའི་གཏེར་ཁ་བརྒྱད། ཉམས་ལེན་ཟབ་ཆོས་བརྒྱད་དང་ཆོས་བདག་གླིང་པ་བརྒྱད་རྣམས་ཡོད། ཨེ་མ་ཧོ། དང་པོ་གུ་རུ་མཚན་བརྒྱད་བྱོན་ཚུལ་ནི། ཁམས་གསུམ་སེམས་ཅན་བདེ་ལ་འགོད། གུ་རུ་པདྨ་འབྱུང་གནས་ཡིན། བསྟན་པའི་མངའ་བདག་ཆོས་ཀྱི་རྗེ། གུ་རུ་པདྨ་སམ་བྷ་ཡིན། སྐྱོན་གྱིས་མ་གོས་སྡེ་སྣོད་གསུམ། གུ་རུ་པདྨ་རྒྱལ་པོ་ཡིན། བདེ་བ་ཐམས་ཅད་སྐུ་ལ་རྫོགས། གུ་རུ་རྡོ་རྗེ་གྲོ་ལོད་ཡིན། ཐེག་གསུམ་མཉམ་ཉིད་ནམ་མཁར་དག། གུ་རུ་ཉི་མ་འོད་ཟེར་ཡིན། སྐུ་ལུས་གཅིག་ལ་བཀོད་པ་བརྒྱད། གུ་རུ་ཤཱཀྱ་སེང་གེ་ཡིན། རིགས་དྲུག་ཀུན་ལ་ཆོས་སྒྲ་སྒྲོག། གུ་རུ་སེང་གེ་སྒྲ་སྒྲོག་ཡིན། ཤེས་བྱ་ཐམས་ཅད་མཁྱེན་མཛད་པའི། གུ་རུ་བློ་ལྡན་མཆོག་སྲེད་ཡིན། གུ་རུ་མཚན་བརྒྱད་ཀྱི་ལེའུ་སྟེ་དང་པོའོ། ཨེ་མ་ཧོ། གཉིས་པ་སྐྱེ་བའི་ཡབ་བརྒྱད་བསྟན་པ་ནི། དབྱིངས་རིག་རྣམ་པར་ཤེས་པའི་ཡབ། ཆོས་སྐུ་ཀུན་ཏུ་བཟང་པོ་ཡིན། སྐྱེ་བའི་དེ་ཉིད་སྤོང་བའི་ཡབ། མགོན་པོ་ཚེ་དཔག་མེད་པ་ཡིན། རིགས་དྲུག་འཕགས་པ་ཀུན་གྱི་ཡབ། སངས་རྒྱས་སྣང་བ་མཐའ་ཡས་ཡིན། ཆོས་ཀྱི་རྩ་བ་བྱང་སེམས་ཡབ། ལོངས་སྐུ་ཐུགས་རྗེ་ཆེན་པོ་ཡིན། བསྟན་པའི་གཞི་མ་དགེ་འདུན་ཡབ། སྤྲུལ་སྐུ་ཤཱཀྱ་ཐུབ་པ་ཡིན། རུས་པ་བྱེ་བ་བརྒྱ་པའི་ཡབ། རྒྱལ་པོ་ཨིནྡྲ་བོ་དྷི་ཡིན། རྒྱལ་བ་ལྔ་པ་མི་ཡི་ཡབ། ཆོས་རྒྱལ་ཁྲི་ནང་འཛིན་པ་ཡིན། བརྩེ་བའི་གྲོགས་དང་གྲོགས་ཀྱི་ཡབ། གྲོགས་པོ་སེར་པོའི་དམ་པ་ཡིན། སྐྱེས་ཆེན་བརྒྱད་ཀྱི་ལེའུ་སྟེ་གཉིས་པའོ། ཨེ་མ་ཧོ། གསུམ་པ་བསྟན་པའི་ཡུམ་བརྒྱད་བསྟན་པ་ནི། དྷ་ན་ཀོ་ཤ་རྒྱ་མཚོའི་ཡུམ། པདྨ་གེ་སར་སྡོང་པོ་ཡིན། ཅིར་ཡང་མ་གྲུབ་བདེ་ཆེན་ཡུམ། ཟག་མེད་ཀུན་ཏུ་བཟང་པོ་ཡིན། སྤྲུལ་པའི་སྐུ་ལ་སྟོན་པའི་ཡུམ། རྡོ་རྗེ་རྣལ་འབྱོར་མ་ཉིད་ཡིན། བདག་འཛིན་སྲི་ཞུ་བཙན་པའི་ཡུམ། བཙུན་མོ་འོད་འཆང་ལྷ་མོ་ཡིན། དུར་ཁྲོད་དུ་བཞུགས་མཛད་པའི་ཡུམ། དཔལ་ལྡན་རྡོ་རྗེ་ཕག་མོ་ཡིན། དབང་བཞི་རྫོགས་པ་བསྐུར་བའི་ཡུམ། དགེ་སློང་ཀུན་དགའ་སྨོན་ལམ་ཡིན། བཀའ་ཡི་གཉེར་བྱེད་གཏད་པའི་ཡུམ། མཁའ་འགྲོ་ལས་ཀྱི་དབང་མོ་ཡིན། བསྟན་པའི་སྲོག་ཤིང་བཙུགས་པའི་ཡུམ། རྗེ་བཙུན་འཕགས་མ་སྒྲོལ་མ་ཡིན། དམ་པའི་ཡུམ་བརྒྱད་ཀྱི་ལེའུ་སྟེ་གསུམ་པའོ། ཨེ་མ་ཧོ། ཞི་བ་གྲུབ་པའི་སྲས་ཀྱི་བསྟན་པ་ནི། བོད་ཡུལ་དམ་ཆོས་ཆགས་པའི་སྲས། ཆོས་རྒྱལ་སྲོང་བཙན་སྒམ་པོ་ཡིན། དམ་ཆོས་དར་རྒྱས་འབྱུང་བའི་སྲས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཡིན། དམ་ཆོས་མི་ནུབ་བསྟན་པའི་སྲས། རྒྱལ་སྲས་མུ་ཁྲི་བཙན་པོ་ཡིན། བསྟན་པ་ཚུལ་བཞིན་འཛིན་པའི་སྲས། འཁོར་འབངས་ཀླུ་ཡི་དབང་མོ་ཡིན། དྲག་པོ་ཞི་བར་བྱེད་པའི་སྲས། རྒྱ་གར་ཨ་ཙར་ནག་པོ་ཡིན། བསྟན་པ་འཕེལ་འགྲིབ་གསོ་བའི་སྲས། རྙིང་མའི་སྐྱབས་མགོན་ཇོ་བོ་རྗེ། གདུལ་བྱ་གང་མོས་འདུལ་བའི་སྲས། ཏྲེ་ལོ་ཏྲན་རྒྱ་པ་ར་ཡིན། སྒོམ་ཆེན་བསྟན་པ་འཛིན་པའི་སྲས། ལྷ་རྗེ་ཙནྡྲ་གོ་མི་ཡིན། སྤྲུལ་པའི་སྲས་བརྒྱད་ཀྱི་ལེའུ་སྟེ་བཞི་བའོ། ཨེ་མ་ཧོ། ལྔ་བ་བྱོན་པའི་ཡུལ་གྱི་བསྟན་པ་ནི། རྒྱ་མཚོ་སྐུ་འཁྲུངས་ཨོ་རྒྱན་ཡུལ་དུ་བྱོན། རྒྱལ་པོའི་སྲས་མཛད་ས་བོར་ཡུལ་དུ་བྱོན། བདུད་བཞི་བཅོམ་ལྡན་མུ་སྟེགས་ཡུལ་དུ་བྱོན། རྫུ་འཕྲུལ་ལྡན་པའི་ཡངས་པ་ཅན་དུ་བྱོན། ཐོས་བསམ་ལྡན་པའི་ཁ་ཆེའི་ཡུལ་དུ་བྱོན། གཞན་དོན་མཛད་པ་ལི་ཡི་ཡུལ་དུ་བྱོན། རྩོད་མེད་ཡོངས་གྲགས་བལ་པོའི་ཡུལ་དུ་བྱོན། སྨོན་ལམ་སྟོབས་ཀྱིས་བོད་ཀྱི་ཡུལ་དུ་བྱོན། བྱོན་པའི་ཡུལ་བརྒྱད་ཀྱི་ལེའུ་སྟེ་ལྔ་བའོ། ཨེ་མ་ཧོ། དྲུག་པ་བཞུགས་པའི་གནས་ཀྱི་བསྟན་པ་ནི། སྡེ་སྣོད་གསུམ་རྫོགས་མ་ག་དྷ་རུ་བཞུགས། འདུལ་ཁྲིམས་ལྡན་པའི་རྡོ་རྗེ་གདན་དུ་བཞུགས། ཉེ་དྲང་ཕྱོགས་བཅུར་དགའ་བའི་ཚལ་དུ་བཞུགས། ཕྱོགས་ལྷུང་མེད་པ་སོ་སའི་གླིང་དུ་བཞུགས། བྱང་སེམས་བྱོན་པའི་སིང་ག་ལ་རུ་བཞུགས། བདག་འཛིན་ལོ་དང་ལྕང་ར་སྨུག་པོར་བཞུགས། ཁམས་གསུམ་དབང་སྡུད་ཡང་ལེ་ཤོད་དུ་བཞུགས། རྒྱལ་པོའི་གདན་དྲངས་བསམ་ཡས་དབུ་རྩེར་བཞུགས། བཞུགས་པའི་གནས་བརྒྱད་ཀྱི་ལེའུ་སྟེ་དྲུག་པའོ། ཨེ་མ་ཧོ། བདུན་པ་བསྟན་པའི་བླ་མ་བརྒྱད་བསྟེན་པ་ནི། གུ་རུ་ཆེན་པོ་ཤྲཱི་སིང་ཧ་བསྟེན། རྫོགས་པ་ཆེན་པོ་ཆོས་རྣམས་རྫོགས་པར་ཞུས། རྒྱ་གར་མཁན་པོ་བཛྲ་ཧ་ཏི་བསྟེན། རབ་འབྱམས་གྲུབ་ནས་དགེ་སློང་ཆ་ལུགས་མཛད། མཁའ་འགྲོ་གཙོ་མོ་ལས་ཀྱི་དབང་མོ་བསྟེན། བཤད་སྒྲུབ་བཀའ་བརྒྱད་ཆོས་རྣམས་རྫོགས་པར་ཞུས། རིགས་ལྡན་རྒྱལ་བ་པདྨ་དཀར་པོ་བསྟེན། དུས་ཀྱི་འཁོར་ལོའི་ཆོས་རྣམས་རྫོགས་པར་ཞུས། ཁ་ཆེའི་ཡུལ་དུ་བི་མ་མི་ཏྲ་བསྟེན། བདུད་རྩི་ཞི་ཁྲོ་ཆོས་རྣམས་རྫོགས་པར་ཞུས། སིང་ག་ལ་རུ་འཇམ་དཔལ་བཤེས་གཉེན་བསྟེན། འཇམ་དཔལ་ཞི་ཁྲོ་ཆོས་རྣམས་རྫོགས་པར་ཞུས། ས་བོར་ཡུལ་དུ་ཀླུ་སྒྲུབ་སྙིང་པོ་བསྟེན། པདྨ་ཞི་ཁྲོ་ཆོས་རྣམས་རྫོགས་པར་ཞུས། ནཱ་ལེནྡྲ་རུ་དཱ་ན་སམ་ཏི་བསྟེན། མ་མོ་ཞི་ཁྲོ་ཆོས་རྣམས་རྫོགས་པར་ཞུས། བླ་མ་བརྒྱད་བསྟེན་པའི་ལེའུ་སྟེ་བདུན་པའོ། ཨེ་མ་ཧོ། བརྒྱད་པ་ཡི་དམ་ལྷ་ཡི་ཞལ་གཟིགས་བསྟེན་པ་ནི། སྒྲུབ་པ་བཀའ་བརྒྱད་དཀྱིལ་འཁོར་ཞལ་ཕྱེ་ནས། འགའ་རེ་ལ་ནི་སྒྲུབ་ཆེན་རེ་རེ་ཐོབ། འཇིགས་སུ་རུང་བའི་དུར་ཁྲོད་བརྒྱད་དུ་ནི། བསིལ་བའི་ཚལ་དུ་བདུད་རྩི་སྒྲུབ་པར་མཛད། བདུད་རྩི་ཡོན་ཏན་ལྷ་ཚོགས་ཞལ་གཟིགས་ཐོབ། ཧཱུྃ་ཆེན་དྲག་ཏུ་ཡང་དག་སྒྲུབ་པར་མཛད། ཡང་དག་ཐུགས་ཀྱི་ལྷ་ཚོགས་ཞལ་གཟིགས་ཐོབ། འཇིགས་བྱེད་ཚལ་དུ་གཤིན་རྗེ་སྒྲུབ་པར་མཛད། འཇམ་དཔལ་སྐུ་ཡི་ལྷ་ཚོགས་ཞལ་གཟིགས་ཐོབ། པདྨ་བརྩེགས་སུ་རྟ་མཆོག་སྒྲུབ་པར་མཛད། པདྨ་གསུང་གི་ལྷ་ཚོགས་ཞལ་གཟིགས་ཐོབ། རོ་ལངས་ཚལ་དུ་ཕུར་པའི་སྒྲུབ་པར་མཛད། ཕུར་པ་ཕྲིན་ལས་ལྷ་ཚོགས་ཞལ་གཟིགས་ཐོབ། ལྷུན་གྲུབ་བརྩེགས་པར་མ་མོ་སྒྲུབ་པར་མཛད། མ་མོ་རྦོད་གཏོང་ལྷ་ཚོགས་ཞལ་གཟིགས་ཐོབ། བདེ་ཆེན་དག་ཏུ་འཇིག་རྟེན་སྒྲུབ་པར་མཛད། འཇིག་རྟེན་མཆོད་བསྟོད་ལྷ་ཚོགས་ཞལ་གཟིགས་ཐོབ། ལོ་ཀ་རྩེ་སོགས་དྲག་སྔགས་སྒྲོལ་བར་མཛད། མོན་པ་དྲག་སྔགས་ལ་སོགས་ཞལ་གཟིགས་ཐོབ། དུར་ཁྲོད་བརྒྱད་དུ་སྒྲོལ་བར་མཛད་པའི་ལེའུ་སྟེ་བརྒྱད་པའོ། ཀྱེ་མ་ཧོ། དགུ་པ་མཐར་ཕྱིན་པའི་སྒྲུབ་ཐབས་བརྒྱད་བསྟན་པ་ནི། ཨོ་རྒྱན་རྒྱལ་པོ་ཐབས་ལ་འབྱུང་བའི་ཚེ། མཁའ་འགྲོ་དབང་དུ་འདུས་པའི་སྒྲུབ་ཐབས་བསྟན། རྒྱ་གར་རྒྱལ་པོ་ས་ཆེན་རྩེ་ལ་བསྐྱོན། ཡན་ལག་སྐྱོན་གྱིས་མ་གོས་སྒྲུབ་ཐབས་བསྟན། མུ་སྟེགས་རྒྱལ་པོ་ཆུ་ལ་བསྐུར་བའི་ཚེ། འབྱུང་བ་ཆུ་ཡིས་མ་ཁྱེར་སྒྲུབ་ཐབས་བསྟན། ས་ཧོར་རྒྱལ་པོ་སྦྱིན་སྲེག་མཛད་པའི་ཚེ། འབྱུང་བ་མེ་ཡིས་མ་ཚིག་སྒྲུབ་ཐབས་བསྟན། བསམ་ཡས་རྒྱལ་པོ་ཆོས་རྣམས་མཛད་པའི་ཚེ། སྡེ་བརྒྱད་དབང་དུ་འདུས་པའི་སྒྲུབ་ཐབས་བསྟན། མངའ་བདག་རྒྱལ་པོའི་ཕྱག་ལ་འཁྱུད་པའི་ཚེ། གྲུ་པ་མི་ཡི་རྒྱལ་པོའི་སྐུ་ཚེ་ནས། སྔ་ཕྱི་སྔ་ཚེ་གསུངས་པའི་སྒྲུབ་ཐབས་བསྟན། བདུད་བློན་རྣམས་ཀྱིས་སྦྱིན་བྱེད་ཧ་ཧ་བྱས། ཤ་ཞིང་བྲན་དང་འགོང་པོའི་སྒྲུབ་ཐབས་བསྟན། ཀླུ་ནོར་སྲིན་པོ་ཁ་གནོན་མཛད་པའི་ཚེ། སྲིན་པོ་ཆོས་ལ་བཀོད་པའི་སྒྲུབ་ཐབས་བསྟན། སྒྲུབ་ཐབས་བརྒྱད་བསྟན་པའི་ལེའུ་སྟེ་དགུ་པའོ། ཨེ་མ་ཧོ། བཅུ་པ་ཆོས་བརྒྱུད་འཛིན་པའི་སློབ་མ་བརྒྱད་བསྟན་པ་ནི། ནམ་མཁའི་སྙིང་པོ་གཉིས་མེད་གསལ་ལ་གཅིག། སངས་རྒྱས་ཡེ་ཤེས་བྲག་ལ་ཕོར་བ་འདི། སྔགས་ལམ་རྒྱ་མཚོ་དག་གི་དབྱིངས་སུ་ལས། ཡེ་ཤེས་མཚོ་རྒྱལ་གསལ་བའི་མེ་རུ་ལུང་། འཁྲུགས་མེད་དཔལ་གྱི་མ་མོ་བྲན་དུ་འཁོལ། གླང་ཆེན་སེང་གེ་དྲེགས་པ་དབང་དུ་འདུས། བཻ་རོ་ཙ་ན་ཨོ་རྒྱན་དངོས་དང་མཉམ། མངའ་བདག་རྒྱལ་པོའི་སྤྲུལ་པ་བསྐྱེད་པར་ནུས། སློབ་མ་བརྒྱད་ཀྱི་སྤྲུལ་པ་བསྐྱེད་པའི་ལེའུ་སྟེ་10་པའོ། ཨེ་མ་ཧོ། 11་པ་ལུང་བསྟན་དབེན་པའི་གནས་བརྒྱད་བསྟན་པ་ནི། བསམ་ཡས་མཆིམས་ཕུར་ལྷོ་བྲག་མཁའ་སྤྱོད་དང་། བྲག་གི་ཡང་རྫོང་ཡར་ཀླུང་ཤེལ་གྱི་ཕུག། བྲག་དམར་ཡ་མ་མོན་ཁ་ཤེ་རུ་རྫོང་། སེང་གེ་རྫོང་དང་སྤ་གྲོ་སྟག་ཚང་ཕུག། དབེན་གནས་བརྒྱད་ཀྱི་ལེའུ་སྟེ་11་པའོ། ཨེ་མ་ཧོ། 12་པ་ཐོབ་ཚུལ་སྤྱོད་པའི་ཇོ་མོ་བརྒྱད་བསྟན་པ་ནི། རྒྱ་གར་ལྷ་ལྕམ་བནྡྷ་ར་བ་ཡི། སྣོད་ལྡན་བུད་མེད་ཡེ་ཤེས་མཚོ་རྒྱལ་ཡིན། ཞབས་ཏོག་ཕུལ་ཆེན་ཇོ་རུ་ས་འཚོ་ཡིན། མངོན་མཐོ་ཕུལ་ཆེན་ཤེལ་དཀར་རྩེ་སྒྲོན་ཡིན། རྒྱལ་པོའི་སྲས་མོ་ལྷ་ལྕམ་མཆེད་བཞི་ཡིན། ཉེ་གནས་ཕུལ་ཆེན་ལྷ་ལྕམ་ཁྲོམ་རྒྱལ་ཡིན། རྒྱལ་པོའི་ཐོག་བརྩེགས་ལྷ་ལྕམ་པདྨ་གསལ། བཙུན་མོ་ཐོག་བརྩེགས་གནོད་སྦྱིན་ས་ལེ་ཡིན། ཇོ་མོ་བརྒྱད་ཀྱི་ལེའུ་སྟེ་12་པའོ། ཨེ་མ་ཧོ། 13་པ་མཛད་པའི་ཕྲིན་ལས་བརྒྱད་བསྟན་པ་ནི། འཁོར་བ་མ་ཆགས་རོལ་རྩེད་སྣ་ཚོགས་མཛད། སངས་རྒྱས་ཀུན་མཉམ་རྫུ་འཕྲུལ་སྣ་ཚོགས་མཛད། བརྟུལ་ཞུགས་སྤྱོད་པ་བམ་རོས་སྒྲོལ་བར་མཛད། འགྲོ་ལ་ཆོས་སྟོན་པདྨ་ལྟ་བུར་མཛད། ཆོས་འཁོར་བསྐོར་ནས་བོད་ཡུལ་ཞབས་བཅགས་མཛད། སྲིན་པོའི་ཁ་གནོན་འཛམ་གླིང་བདེ་ལ་བཀོད། མཛད་པའི་ཕྲིན་ལས་བརྒྱད་ཀྱི་ལེའུ་སྟེ་13་པའོ། ཨེ་མ་ཧོ། 14་པ་སྦས་པའི་གཏེར་ཁ་བརྒྱད་བསྟན་པ་ནི། བདུད་རྩི་དགོངས་གཏེར་དགོངས་གཏེར་སྦས། མཐོང་ཐོས་ངེས་ཁྱེར་གསང་གཏེར་སྦས། བརྡ་ཡི་ཤོག་སེར་ཟབ་གཏེར་སྦས། ངོ་མཚར་རྨད་བྱུང་ཡང་གཏེར་སྦས། དབུལ་ཕོངས་སྐྱོབ་ཕྱིར་ནོར་གཏེར་སྦས། སྣ་ཚོགས་འགྲོ་འདུལ་གཏེར་སྟོན་སྦས། ཚུལ་ཆེན་མ་དངུལ་གཏེར་གཉིས་སྦས། རིན་ཆེན་སྐྱོང་ཕྱིར་མཐོང་གཏེར་སྦས། སྦས་པའི་གཏེར་ཁ་བརྒྱད་ཀྱི་ལེའུ་སྟེ་14་པའོ། ཨེ་མ་ཧོ། 15་པ་ཉམས་སུ་བླངས་པའི་ཆོས་བརྒྱད་བསྟན་པ་ནི། འདུལ་བ་བཞི་དང་ཟུར་པ་བཞི། དང་པོ་འདུལ་བ་བཞི་པོ་ནི། བླ་མ་བཀའ་བརྒྱད་འདུལ་བ་དང་། ཡི་དམ་བཀའ་བརྒྱད་འདུལ་བ་དང་། མཁའ་འགྲོ་བཀའ་བརྒྱད་འདུལ་བ་དང་། ཆོས་སྐྱོང་བཀའ་བརྒྱད་འདུལ་བ་དང་། དེ་ནས་ཟུར་པ་བཞི་པོ་ནི། རྫོགས་པ་ཆེན་པོ་ཉི་མ་འོད། གསང་སྔགས་སྤྱོད་འཇུག་ལམ་རིམ་ཡོད། གུ་རུ་དྲག་པོའི་རིག་སྔགས་ཡོད། འཕགས་མ་སྒྲོལ་མ་ནག་མོ་ཡོད། ཉམས་ལེན་ཟབ་ཆོས་བརྒྱད་ཀྱི་ལེའུ་སྟེ་15་པའོ། ཨེ་མ་ཧོ། ཆོས་བདག་གླིང་པ་བརྒྱད་རྣམས་བསྟན་པ་ནི། སེམས་དཔའ་ཆེན་པོ་བརྒྱད་ཀྱི་སྤྲུལ་པ་འདི། དབུས་ན་ཨོ་རྒྱན་གླིང་པ་ཡོད། ཤར་ན་རྡོ་རྗེ་གླིང་པ་ཡོད། ལྷོ་ན་རིན་ཆེན་གླིང་པ་ཡོད། ནུབ་ན་པདྨ་གླིང་པ་ཡོད། བྱང་ན་ཀརྨ་གླིང་པ་ཡོད། བསམ་གཏན་གླིང་དང་ཉི་ཟླ་གླིང་། བཞི་པོ་གླིང་དང་གཏེར་བདག་གླིང་། གཏེར་སྟོན་ཆེན་པོ་གླིང་པ་བརྒྱད་བྱུང་ཞིང་། ཨོ་རྒྱན་ང་ཡི་སྤྲུལ་པ་ཡིན་པར་ངེས། ཆོས་བདག་གླིང་པ་བརྒྱད་ཀྱི་ལེའུ་སྟེ་16་པའོ། ཨེ་མ་ཧོ། རྒྱལ་པོ་ཆེན་པོ་ལེགས་པར་ཉོན། བདག་འདྲ་པདྨ་འབྱུང་གནས་ངས། ཐུན་མོང་མངོན་པར་ཤེས་པ་ལྔ། ཚད་མེད་མངོན་པར་ མངོན་ཤེས་ལྔ་པོ་ང་ཡིས་ཤེས། སྔོན་ཚེ་སྣང་བ་མཐའ་ཡས་འོད་དཔག་མེད། རི་བོ་ཏཱ་ལ་མགོན་པོ་སྤྱན་རས་གཟིགས། དྷ་ན་ཀོ་ཤར་པདྨ་འབྱུང་གནས་ང་། ཐོ་ཅོ་ཙམ་ལ་སྐུ་གསུམ་སྣང་གྱུར་ཀྱང་། དོན་ལ་དབྱེར་མེད་སོ་སོ་ཐ་མི་དད། ཆོས་དབྱིངས་གནས་སུ་ཀུན་ཏུ་བཟང་པོ་དང་། སྟུག་པོ་བཀོད་དུ་རྡོ་རྗེ་འཆང་ཆེན་པོ། རྡོ་རྗེ་གདན་དུ་ཐུབ་པ་ཆེན་པོ་ཉིད། གཉིས་མེད་པདྨ་ང་རུ་ལྷུན་གྱིས་གྲུབ། དེ་བཞིན་ང་ལ་གསོལ་བ་རྒྱུན་དུ་ཐོབ། རྒྱལ་པོའི་གདུང་རྒྱུད་113་ནས། སེ་ཆེན་རྒྱལ་པོ་བོད་ལ་དམག་དྲངས་ནས། བོད་འབངས་ཐམས་ཅད་ཕུང་བའི་གཞི་རུ་འགྲོ། ང་ཡི་ལྷ་ཁང་རྣམས་ཀྱང་འཇིག་པར་བྱེད། དེ་དུས་ང་སྤྲུལ་ས་སྐྱ་ཞེས་སུ་གྲགས། སྟོད་ཀྱི་ཕྱོགས་ནས་ཡབ་མིང་འཇམ་དཔལ་དང་། ཡུམ་མིང་སྒྲོལ་མ་ཞེས་བྱའི་སྲས་སུ་འཁྲུངས། འགྲོ་མགོན་འཕགས་པ་ཀུན་དགའ་རྒྱལ་མཚན་ཞེས། ང་ཡི་ལྷ་ཁང་རྣམས་ལ་ཞིག་གསོ་བྱེད། གསང་སྔགས་བསྟན་པ་དར་ཞིང་རྒྱས་པར་འགྱུར། བོད་འབངས་སེམས་ཅན་བདེ་ཞིང་སྐྱིད་པར་འབྱུང་། དེ་ནས་བོད་ཀྱི་རྒྱལ་པོའི་ཧ་ཐོབ་བྱེད། རེས་འགའ་ཆོས་རྒྱལ་རེས་འགའ་བདུད་རྒྱལ་རེད། ང་ཡི་ལྷ་ཁང་རྣམས་ལ་ཞིག་གསོ་བྱེད། གསང་སྔགས་བསྟན་པ་དར་ཞིང་རྒྱས་པར་འགྱུར། བོད་འབངས་སེམས་ཅན་བདེ་ཞིང་སྐྱིད་པར་འབྱུང་། དེ་ནས་བོད་ཀྱི་རྒྱལ་པོའི་ཧ་ཐོབ་བྱེད། རེས་འགའ་ཆོས་རྒྱལ་རེས་འགའ་བདུད་རྒྱལ་རེད། ཆོས་རྒྱལ་དེ་ཡིས་ཆོས་ཁྲིམས་བཙུགས་པར་བྱེད། བདུད་རྒྱལ་དེ་ཡིས་ཆོས་ཁྲིམས་བཤིག་པར་བྱེད། དེ་དུས་མི་ལ་དར་རྒུད་སྣ་ཚོགས་འོང་། ཐུབ་པའི་ལུང་བསྟན་མདོ་ཁམས་གང་ཞིག་ཏུ། ཨ་ཏི་ཤ་ཡི་སྤྲུལ་པ་བློ་བཟང་གྲགས། སྐྱེ་བོ་འདིར་ཕྱིར་བོད་ལ་བདེ་སྐྱིད་ཆགས། དེ་དུས་དཀར་ཕྱོགས་རྣམས་ནི་འཕོ་བ་ཐོབ། མྱང་སྨད་ཉི་མ་མདོ་རུ་རྫོང་ཞིག་ཆགས། ལྷ་ས་དམར་པོའི་རི་ལ་ལྷ་ཁང་འབྱུང་། ང་ཡི་སྤྲུལ་པ་ཨོ་རྒྱན་གླིང་དུ་བྱོན། གཏེར་ཁ་25་དེ་དུས་ཕྱེ། དེ་སྐད་གསུངས་པས་རྒྱལ་པོའི་སྤྱན་ཆབ་ཤོར། ཡང་རྗེ་ཕྱག་འཚལ་མཎྜལ་ཕུལ་ནས་སུ། འདྲེན་པའི་སྐྱེས་བུ་སློབ་དཔོན་ཆེན་པོ་ལགས། བདག་གི་གདུང་རྒྱུད་འདི་ནི་ག་ཙམ་ཆགས། བོད་འབངས་སེམས་ཅན་བདེ་སྐྱིད་ག་ཙམ་གནས། མ་ཧཱ་གུ་རུ་ཆེན་པོས་གསུང་པར་ཞུ། ཞེས་ཞུས་ཕྱག་ནི་དབུ་སྟོད་ཕུལ་ཕུལ་འཚལ། དེ་ནས་གུ་རུ་ཆེན་པོས་བཀའ་སྩལ་པ། རྒྱལ་པོ་ཁྱོད་ཀྱི་རྒྱལ་རྒྱུད་འདི་ནས་བཟུང་། སྟོད་ཀྱི་ཕྱོགས་ནས་མེ་ལོང་ཧ་ཐབ་ཡལ། དེ་རྗེས་བོད་ཀྱི་རྒྱལ་པོའི་རེ་སྨོན་བྱེད། ཁྱད་པར་བྱང་ཆུབ་སེམས་དཔའི་སྤྲུལ་པ་ཞིག། མདོ་སྡེ་སྐལ་བ་བཟང་པོའི་མཚན་ཅན་འབྱུང་། གདོང་མིག་ཅན་གྱིས་བོད་ཀྱི་རྒྱལ་ས་འཛིན། སྐྱེས་པའི་ཉི་མ་བརྒྱ་མཐོང་གྲིབ་མ་ཙམ། རྟ་ལོ་13་ལོ་ལ་རྒྱ་དམག་འོང་། ཆུ་བོ་སྤྲེལ་ལ་ཡར་ཀླུང་དམག་སྒར་ཆགས། ཐ་མ་བོད་འདི་རྒྱ་ཡི་འོག་ཏུ་འཇུག། ཕག་གྲུའི་ནང་འཁྲུག་རྟ་གོང་སྒང་དུ་འཁྲུག། བུམ་ཐང་ཕྱོགས་ནས་གྲི་ཡི་ཟུར་ཆ་གནོན། རྒྱལ་སྲིད་ཆོས་ཁྲིམས་སྐྱོང་བའི་ང་སྤྲུལ་བྱོན། བལ་ཡུལ་རྒྱ་མཚོ་རྣམས་སུ་འཁྲུག་པར་བྱེད། བོད་ལ་སྐྱིད་པའི་ཉི་མ་ཅུང་ཟད་འཆར། སྤྱོད་ངན་རང་གིས་བྱས་ནས་དུས་ངན་ཟེར། དུས་ནི་མི་འགྱུར་མི་རྣམས་འགྱུར་བ་ཡིན། དེ་དུས་མི་ལ་བསོད་ནམས་སྙན་གྲགས་མེད། པད་མ་བདག་ལ་གསོལ་བ་རྒྱུན་དུ་ཐོབ། ཉིན་མོ་འབྱུང་དུས་ཐུགས་རྗེ་ཆེན་པོ་བསྒོམ། སེམས་ཅན་དོན་དུ་སྙིང་པོ་མ་ཎི་བགྲོངས། ཕ་མ་རིགས་དྲུག་དྲིན་ལན་ཁྱེར་ཏེ་ཡོང་། མཚན་མོ་འབྱུང་དུས་པད་འབྱུང་ང་ཉིད་བསྒོམ། རང་གི་དོན་དུ་བཛྲ་གུ་རུ་བགྲོངས། སྙིགས་མའི་སེམས་ཅན་ཐམས་ཅད་ང་ཡིས་བསྐྱབས། དུས་གསུམ་རྒྱུན་ཆད་མེད་པར་ང་ཡིས་གཟིགས། ངན་སོང་གསུམ་དུ་སྐྱེས་ཀྱང་བསླུ་རུ་ཡོང་། བོད་ལ་དྲིན་ཆེར་བྱས་ཀྱང་དྲིན་མི་གོ། ང་ལ་མྱུར་དུ་གསོལ་བ་འདེབས་ནུས་ན། དུས་ངན་ཚེ་ལོ་10་བའི་ཟློག་ཐབས་ཡོད། བྱམས་པའི་སྤྲུལ་བ་ཕྲུག་བདུན་ཤེས་པར་འབྱུང་། སྐལ་བཟང་ཚེ་ལོ་10་བའི་སྡུག་བསྔལ་གྲོལ། གཡང་གཞི་སྐལ་བ་ཡང་འཕེལ་བདེ་བར་འགྱུར། སངས་རྒྱས་ཞལ་གཟིགས་ཡང་ཡང་འབྱུང་བར་འགྱུར། ནངས་རེ་དགོང་རེ་བོད་ཀྱི་དོན་ལ་འོང་། དད་པ་ཅན་ལ་པད་འབྱུང་དགོས་ཉག་ཡོད། ང་ཡི་སྐུ་ལ་འདས་འཁྲུངས་ཡོད་མ་མཆིས། རྒྱལ་སྲས་མུ་ཁྲི་བཙན་པོ་ཞེས་བྱ་ཁྱོད། འདི་ནས་སྐྱེ་བ་17་འགྲོ་དོན་མཛད། དེ་ནས་ཨོ་རྒྱན་མཁའ་འགྲོའི་གླིང་དུ་བྱོན། ལོ་ཙཱ་ཆེན་པོ་བཻ་རོ་ཙ་ན་ཁྱོད། པད་མ་ང་ཡི་དམ་ཆོས་ཟབ་མོ་འདི། དཔལ་གྱི་བསམ་ཡས་དབུ་རྩེར་གཏེར་དུ་སྦོས། མ་འོངས་ལས་འཕྲོ་ཅན་ལ་སྤྲོད་ཅེས་གསུངས། ང་ནི་མི་སྡོད་སྲིན་པོ་འདུལ་དུ་འགྲོ། སྲིན་པོ་ཐམས་ཅད་ཆོས་ལ་འཇུག་ཏུ་འགྲོ། བོད་འབངས་སེམས་ཅན་བདེ་ལ་བཀོད་ནས་འགྲོ། ཞེས་གསུངས་ནས་ཤར་ལྷོ་ནུབ་སུ་གཟིགས་སོ། ས་མ་ཡ་རྒྱ་རྒྱ། གཏེར་སྟོན་ཨོ་རྒྱན་གླིང་པས་བསམ་ཡས་མཆིམས་ཕུ་ནས་གཏེར་ནས་སྤྱན་དྲངས་པའོ། གུ་རུ་པདྨའི་རྣམ་ཐར་འདི། སྐལ་ལྡན་ལས་འཕྲོ་ཅན་གྱི་སྙིང་ལ་ཆོངས། ས་བརྟག་གཉན་གསུམ་ཚར་གཅིག་ཀློག་དང་སྙན་པར་འགྱུར། སྙིགས་མའི་སེམས་ཅན་ཚེ་ཐུང་ནད་མང་ལ། གཟའ་དང་ཀླུ་དང་རྒྱལ་པོའི་ནད་ཡམས་ཀྱིས། སྲོག་སྲོག་བླངས་ཤིང་བར་དུ་གཅོད་པའི་དུས། གཡེང་བའི་དབང་སོགས་ལྷ་ཡི་རྒྱབ་རྟེན་ཡལ། རྣམ་ཐར་འདི་ལ་ཡི་དམ་བྱས་གྱུར་ན། བརྒྱ་རྩ་སྟོང་གི་བསྟན་པ་འཁྱོར་བ་ན། ནག་ཕྱོགས་ཕམ་ཞིང་དཀར་ཕྱོགས་རྒྱལ་བར་འགྱུར། གློ་བུར་གདེང་གི་བར་ཆད་ཞི་བ་དང་། ཕྱི་མ་པདྨ་འོད་དུ་སྐྱེ་བར་ཤོག། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་མཐུ་སྟོབས་དྲག་པོའི་ཚུལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་མཐུ་སྟོབས་དྲག་པོའི་ཚུལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་མཐུ་སྟོབས་དྲག་པོའི་ཚུལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྣམ་དག་རིགས་གསུམ་ལྷ་ལྔ་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པར་བཤམས་ལ་འབད། ས་གསང་རྣལ་འབྱོར་ཆེན་མོའི་ཉམས་ལེན། དབྱེར་མེད་རྡོ་རྗེ་ཐིག་ལེ་རོ་གཅིག་ཤོག།